House music all night long. Riddim full of culture, y'all. Check this out. Check this out. So why is it got to be so damn tough? Check this out. Check this out. So why is it got to be so damn tough? Break! ཨོ་བཀྲ་ཤིས་བདེ་ལེགས། བོད་མི་རྣམ་པ་ཚོ་ཚང་མ་ལ་ཨ་ནི་བོད་པའི་བདེན་ཚིག་དུས་ཆེན་ནས་ཨ་ནི་བཀྲ་ཤིས་བདེ་ལེགས་དུས་གསུམ་བདེ་ལེགས་ཞུ། ད་དེ་རིང་ང་དེ་ཀེམ་དེ་དེ་ལེན་པ་ཀོམ་པི་ལེག་སི་ཀེམ་ཞེས་པ་ཀོམ་པི་ལེག་སི་ལ་དུ་སླེབས་རེད། དེ་སླེབས་ནས་ད་པུ་རི་དེ་པུ་རི་ཅིག་ཟ་ལེ་ཡོང་པུ་རི་ཡང་ཏེས། ཨོ་ད་འགྲིག་ཤག་འགྲིག་ཤག་ད་ག་རེ་ནས་ཆུང་ཆུང་ཡིན་ན་མཐུག་པོ་འདུག་ཨ། ཨོ་དུས་པུ་རི་གཉིས་ཡོད་ར། ཨ་འདི་ཆུ་རུལ་བྱེད་ར་ཆུ་རུལ། ཆུ་རུལ་ད་ཧ་གོ་ར་ཁྱེད་རང་ཤ་ཆུ་རུལ་རེད། དེ་དཔེ་ཡག་པོ་ཡོད་རེད་ཆུ་རུལ། ཆུ་རུལ་འདི་འགྲིག་ཤག་ཨ་འདི་ར་ཇ་མ། ཨོ་ར་ཇ་མ་ཅིག་ད་ཆུ་རུལ་བྱས་ཨ་འདི་ཅིག་ཨ་འདི་ད་སྐད་ཆ་འདི་ནས་བརྗེད་ཤག་ཨ། དེ་སུ་བ། པཱ་ལགས། པཱ་ལགས་ཇ་བོད་ཇ་ཞིག་སྤྲད། པཱ་ལགས། ཇ་བོད་ཇ་ཞིག་ཨ་ནི་ཇ་བོད་ཇ་ཞིག་མངགས་ཡིན་པ། ཨོ་འདུག་སེ་ད་དེ་རིང་གི་ཞོགས་ཇ་ཟིན་མ་ཟིན་ནས་ད་འདི་འདྲ་ཞིག་རེད་བ་རྣམ་པ་ཚོ། ཆུ་རུལ་དེ་བྱས་ཨ་ནི་ར་ཇ་མ་བྱས་ཨ་ནི་པུ་རི། ཨ་ནི་ད་འདི་ཇ་བོད་ཇ་ཞིག་མངགས་ཡིན་པ། ཨོ་ད་མ་ཟད་ཨོ་ཁེ་རེད་ད་འདི་གི་ཇོ་ལགས་འདི་གི་ཞལ་ལག་རེད་ཨ་ནི། འདི་ཡང་ད་ཆེ་ས་ཨོ་ཀི་ཌོ་ཀི་ཟ་ཨོ་ཀི་ཌོ་ཀི་ཟ་ཁང་གི་མིང་ལ་ཨོ་ཀི་ཌོ་ཀི་ཟ། ཨ་ནི་འདི་ཇོ་ལགས་ཁོ་རང་བྱས་ཨ་ནི་ཕྱག་ལས་ཁོ་རང་གི་ཨ་ནི་བཟའ་ཟླ་དང་ཁོ་རང་གཉིས་ཀ་གི་ཕྱག་ལས་གནང་གི་འདུག་བ་ཉིན་བྱས། ད་ཤུགས་ཆེ་འདྲ་པོ་དེ་ཇོ་ལགས་ཁོ་རང་རེད་ཤག་དཀའ་ལས་ཡིན་ཨ་ཁོ་རང་སྤུ་གུ་གསུམ་འདུག་བ་ཉིན་བྱས། བུ་གཅིག་དང་བུ་གཅིག་དང་བུ་མོ་གཉིས་འདུག་བ། དེ་མ་ཟད་ཁོ་རང་ཚོ་ཕ་མ་ལ་རོགས་རམ་རེ་བྱས་ནས་དཔེ་ཡག་པོ་བྱེད་འདུག་ཆ་རོགས། ད་གུང་སེང་སྐབས་སུ་དཔེ་ཡག་པོ་རེད་བ། དེ་ནས་ཁ་ཤས་སྤུ་གུ་དེ་འདྲ་བྱེད་མཁན་མེད་པ་ཁོ་རང་འཁྱམས་བསྡད་མཁན་རྐྱང་མ་གཏོགས་ཆ་རོགས་བྱས་ནས་ཁག་པོ་ཞིག་རེད་བ། ཡིན་ནའི་ཐོག་ཆུ་ཆུ་ནས་མེད་པའི་ཐོག་ནས་གང་ལྟར་ཕ་མ་ལ་དཔེ་མ་སྲིད་ཆ་རོགས་ཡག་པོ་ཞིག་གནང་གི་འདུག་ཞུ་ཡས། དཔེ་ཡག་པོ་ཞིག་དགའ་པོ་ཞེ་དྲག་བྱུང་ནས་པཱ་ལགས་ཁོ་རང་ད་པཱ་ལགས་ཨ་མ་ལགས་ཁོ་རང་གཉིས་ཀྱི་བསོད་བདེ་ཅན་རེད་བ། བསམ་བློ་བཏང་བས་ན་སྤུ་གུ་དེ་འདྲ་ཡག་པོ་ཞིག་སྐྱེས་ན་མ་རེད་པས། པ་ཕས་ཡག་པོ་བྱམས་སྐྱོང་བྱས་པས་ན་སྤུ་གུ་དེ་འདྲ་ཡག་པོ་ཡོང་ཡོང་པ་རེད་བ། པ་ཕས་དོ་སྣང་མ་སྤྲད་སྤུ་གུ་ཁྱད་མཚར་བྱས་པས་ན་སྤུ་གུ་ཁྱད་མཚར་པོ་ཐོན་གྱི་རེད་བ། འདི་འགྲོ་སྟངས་ད་ག་རང་རེད། སྤྱི་ཚོགས་ནང་ད་ག་རང་རེད་ད། པ་ཕས་སྤུ་གུ་བདག་པོ་མ་རྒྱག་ན་སྤུ་གུ་འཕྲོ་བརླག་འགྲོ་བ་ཡིན་རེད། སྤུ་གུ་ཁོ་རང་རང་བཞིན་ཡག་པོ་བྱ་ཡ་དེ་འདྲ་གང་ཡང་ཡོད་མ་རེད་བ། དེ་འདྲ་ད་རྒྱ་ནས་གཅིག་ཐོན་ཡོང་། གཞན་པུ་ར་འཕྲོ་བརླག་འགྲོ་མཁན་རྐྱང་རེད། འོ་དེ་འདྲ་རེད། དེ་ཕ་དང་མ་སྡུག་དྲགས་པའི་རྐྱེན་གྱིས་སྤུ་གུ་སྡུག་ཅག་ཆེ་བ་རེད། འོ་ཁ་ཤས་མ་ཡག་པོ་ན་ཕ་སྡུག་ཅག་འཁྱམ་འཁྱར་དེ་འདྲ་བྱས་གནས་ཚུལ་དེ་འདྲ་ཐོན་ནས་ཨ་ནི་སྤུ་གུ་ལ་དོ་སྣང་ཁེ་ཁུ་ཞིག་མེད་བྱས་སྤུ་གུ་བབས་སྤང་རོགས་བཞག་ཨ་ནི་མི་མང་སྤྱི་ཚོགས་ཀྱི་ལ་ཞབས་ཕྱི་གས་ཞུས་མ་གཏོགས་ཨ་ནི་དེ་འདྲ་བྱས་དེ་ཚང་མ་མེན་དེ་ཕ་དེ་ཆགས་ཡོད་པ། ལམ་སྟོན་མཁན་ཕ་དེ་རེད་བ། མ་ལ་ཁ་ཡོད་མ་རེད། མ་སྤུ་གུ་བཟོ་ཡ་དང་སྤུ་གུ་ལ་གཡབ་སྐྱོན་བྱས་དང་སྤུ་གུ་འདི་བྱས་དུས་ཚོད་འདི་རེད་མ་གཏོགས་ཕྱི་ལོགས་འགྲོ་ནས་འདི་རེད་འདི་རེད་བྱེད་ཡ་ཁྱད་མ་རེད། ཕྱི་ལོགས་འགྲོ་ནས་བྱེད་མཁན་པ་ཕ་དེ་རེད་བ། ཡ་མ་བྱས་དེ་ག་འདྲ་ག་འདྲ་བྱེད་སྤུ་གུ་འདི་འགྲོ་སྟངས་ག་འདྲ་བཟོ་དེ་པུ་ར། བསམ་ཤེས་དེ་སྟོན་མཁན་དེ་བྱེད་མཁན་པུ་ར་ཕ་དེ་རེད་མ་གཏོགས་མ་ཐོ་རེ་འགྲོ། མ་གི་སྤུ་གུ་གསོ་སྐྱོང་བྱེད་ཡ་སྤུ་གུ་ལ་འོ་མ་སྤྲད་ཡ་སྤུ་གུ་ཡ་ཆུང་ཆུང་ནས་གསོས་ཆེན་པོ་ཆགས་ཆགས་པ་དང་མ་ཁོ་རང་གི་ད་སོ་སོའི་གཟུགས་པོ་སྦྱངས་ནས་བྲང་ཁོག་ལ་སྦྱངས་ནས་འདུག་བཞག་དགོས་དེ་མ་གི་ལས་འགན་ཆགས་དགོས་རེད་བ། ད་ཕ་གི་ལྟ་དགོས་རེད་བ། ད་ལྟ་སྟངས་ཕྱི་ལ་ལྟ་ཡ་དགོས་ཕ་གི་ལྟ་དགོས་རེད། ཕ་གི་ལྟ་ནས་ག་བ་སྐྱེ་དགོས་ག་རེ་བྱེད་དགོས་སྤུ་གུ་ལ་ཡ་སྤུ་གུ་དེ་དོ་སྣང་ཡག་པོ་ཞིག་མ་སྤྲད་ཅིག་ཡག་པོ་ཞིག་སློབ་སྦྱོང་ཡག་པོ་ཞིག་མ་སྤྲད་ན་རྗེས་མ་ང་དཀའ་ངལ་ཞིག་འཕྲད་ཀྱི་རེད་ཟེར་ཡ་ཆོག་བ། གལ་སྲིད་ང་མེད་ན་སྤུ་གུ་དཀའ་ངལ་ཤུགས་ཆེན་པོ་ཞིག་འཕྲད་ཀྱི་རེད་ཟེར་ཡ་ཆོག་བ། འོ་དེ་འདྲ་ཡོང་གི་རེད་བ། ད་བསམ་བློ་བཏང་ན་རེད་མ་རེད། སྤུ་གུ་ལ་བྱམས་སྐྱོང་ཕ་གིས་ག་ཚོད་བྱས་པས་འདི་ནང་བཞིན་སྤུ་གུའི་དྲིན་ལན་དེ་ག་ནང་བཞིན་སླེབས་ཐུབ་རེད། སྤུ་གུ་ལ་བྱམས་སྐྱོང་སྤུ་གུ་ཡ་མེད་བཏང་པས་ན། འདི་དྲིན་ལན་ཟེར་ཁག་པོ་ཞེ་དྲག་རེད་ཧ་བ་ལས། དེ་ཙང་དུས་ཚོད་འདི་འདྲ་དང་འདི་ལའོ། འོ་འདི་འདྲའི་རྩིས་ཤིག་གི་བསམ་བློ་བཏང་དགོས་གལ་ཆེན་པོ་ཞེ་དྲག་རེད་ཞུ་ཡས་རྣམ་པ་ཚོ་ཚང་མ། འོ་འདི་རེད། ཁ་ཤས་འདྲ་མ་འདྲ་མེང་མེང་མེང་མོ་ལ་དང་འདི་ཚོ་ཡོད་འདི་ཚོ་སྐད་ཆ་ཉན་ཡོད་མ་རེད། གཙོ་བོ་ག་རེ། འོ་གཙོ་བོ་ཡག་ཤོས་སྤུ་གུ་ལ་དོ་སྣང་ཆིག་ཆིག་ཤོས་ཕ་མ་སྤྲད་དགོས་དང་། ཕ་མའི་རྗེས་ལ་དགེ་རྒན་རེད། ཧ་སེ། ཁ་ཤས་རྒན་ལགས་སྔོན་ལ་རེད། རྒན་ལགས་སྔོན་ལ་མ་རེད། ཕ་མ་སྔོན་ལ་རེད། རྗེས་ལ་རྒན་ལགས་རེད། འོ་འདི་སུ་ད་རེད། འོ་འདི་གཞན་ད་རེད་ཞིམ། ད་ནི་ཁྱེད་རང་ཚོ་ངས་ཞུས་ཞུས་ཚར་ཡིན། ད་དོ་སྣང་སྤྲད་དགོས་ག་འདྲ་ཡིན་མིན་དང་སྤུ་གུ་ལ་ག་འདྲ་བྱེད་དགོས་མིན་དང་བྱམས་སྐྱོང་ག་འདྲ་བྱེད་ཕ་གི་བྱེད་སྟངས་ག་འདྲ་བྱེད་མ་གི་ག་འདྲ་བྱེད་ཡིན་དང་ཕ་འཁྲབ་སྟོན་ནི་སྤུ་གུ་འཁྲབ་སྟོན་ཆགས་ཡིན། སྤུ་གུ་འཁྲབ་སྟོན་ཆགས་ཡིན། ད་སྤུ་གུ་རྒྱ་ནས་སྤུ་གུ་གཅིག་སྟོན་འཁྲབ་སྟོན་མ་བྱུང་། འོ་དེ་འདྲ་ཞིག་མ་རེད། གཞན་ཤུགས་ཆེ་འཁྲབ་སྟོན་རྐྱང་ཞིག་དུས་རབས་21་སྤུ་གུ་ཡག་ག་ཞིག་སྟོན་ཡིན་མ་རེད། བསམ་བློ་ཡག་པོ་མ་བཏང་ན། འོ་དེ་ཆེ་ཡིན། སྤུ་གུ་བང་རྒྱལ་དང་སྨན་ཟ་མཁན་དང་འདྲ་མ་འདྲ་ཐོན་གྱི་འདུག་ཨ། སྔོན་མ་ང་ཚོ་སྐབས་སུ་དེ་འདྲ་ཡོད་མ་རེད། བང་རྒྱལ་ཟེར་དེ་འདྲ་དེ་བང་བདུན་ཡོད་ར། སྨན་ཟ་མཁན་དེ་དེ་འདྲ་ཁྱོན་རྩ་བ་ནས་ཡོད་མ་རེད། ཀེབ་སུལ་ཟ་ཟེར་ཊེབ་ལེཊ་ཟ་ཟེར་དེ་འདྲ་ཁྱོན་མིང་གོ་ཡོད་མ་རེད། ད་དེང་སང་ཞུ་དང་ཁོང་ཚོ་ལོ་ཆུང་ཆུང་ཚོ་སོ་སོའི་གཟུགས་པོ་འཕྲོ་བརླག་གཏོང་དགོས། ཡག་པོ་མ་རེད་བསམ་བློ་བཏང་པ་ན་འོ་ན། འདི་ལ་ཕ་མས་དོ་སྣང་སྤྲད་དགོས་དེ་གལ་ཆེན་པོ་ཞེ་དྲག་ཡིན་ཤག་ཞུ་ཡ། འོ་དེ་འདྲའི་སྤུ་གུ་འཕྲོ་བརླག་མ་འགྲོ་སོ་སོས་སྐྱོན་བརྗོད་བྱེད་དགོས་དེ་གལ་ཆེན་པོ་རེད་ད། ཨ་ནི་ཕ་མ་ཚོ་ལས་འགན་དེ་བྱས། འོ་ད་རེད། ལགས་སོ་ཨ་ནི་ད་རེད། བཀྲ་ཤིས་བདེ་ལེགས། རྣམ་པ་ཚོ་ཚང་མ་བོད་མི་ཡོངས་སུ་ཆོག་པ་ལས་ཨ་ནི། ཕྱི་རྒྱལ་ཡུལ་གྲུ་ཁག་བཞུགས་མཁན་དང་མ་གཏོགས་རྒྱ་གར་ས་ཐོག་ག་པར་བཞུགས་ཡོད་ནའི་ཚང་མ་ལོ་ལ་དུས་ཚོད་འདི་ལ་བཀྲ་ཤིས་བདེ་ལེགས་ཡོད། གུས་པའི་བསྟན་འཛིན་རྡོ་རྗེ་ས་གནས་བེ་ལ་ཀུ་པེ་ནས་ཡིན་ཞུ་ཡས། ད་ལྟ་འདི་ས་ཆ་འདི་ཀེམ་ཞི་བའི་ཀོམ་པི་ལེག་སི་ལ་སླེབས་ཡོད། འདི་འདི་བྱས་ན་ངས་ཆུ་རུད་ཅིག་དང་ར་ཇི་མ་ཅིག་བྱས་ཨ་ནི་ཇ་བོད་ཅིག་བྱས་ཨ་ནི་པུ་རི་ཟ་ག་སླེབས་ཡོད། དཔེ་མི་སྲིད་ཡག་པོ་ཞིག་འདུག་རྣམ་པ་ཚོ་འདིར་ཕེབས་ཤོག་དང་། ཨོ་ཀི་ཌོ་ཀི་ལབ་པའི་ས་ཆ་དེ། ཨོ་ཀི་ཌོ་ཀི་ཟེར་ཟ་ཁང་དེ་ཨོ་ཀི་ཌོ་ཀི་ཟེར་འཛུལ་བ་དང་ལམ་སང་དང་པོ་ཁོ་རང་རེད། དཔེ་མི་སྲིད་ཡག་པོ་འདུག་དེ་ཁྱེད་རང་ཚོས་ཆོས་དང་ཧ་གོ་རེད། ཡག་པོ་འདུག་ལབ་ནས་རྫུན་མ་བཤད་པ་དེ་འདྲ་གང་ཡང་མ་རེད། ང་རང་རྟག་པར་དེ་ཟ་ཡོང་གི་དུས་ཚོད་རག་ཡོང་ན་དེ་ཡོང་གི་ཡོད། ང་རང་རོགས་པ་ཞིག་ལས་འདི་ཁྱེད་ཀ་སྐྱེ་ག་འགྲོ་ཡོང་གི་རོགས་པ་ནད་པ་ཆོས་རེད། ད་ཟླ་བ་གཉིས་སུ་འགྲོ་སོང་ཁོ་རང་རོགས་པ་བྱེད་བྱེད་ང་ལ་ཡོང་གི་ར་གང་ཡང་ཡོད་མ་རེད། ཡིན་ནའི་ད་སུ་གྲོགས་པོ་སོང་ཙང་དེ་གི་ད་ཆ་རོགས་བྱེད་ཀྱི་ཡོད། འོ་དེ་འདྲ་རེད། ད་མི་སུ་ཡང་སྤྱིར་བཏང་དཔལ་འབྱོར་སྤྲད་མེད་ན་མདུན་ལ་རོགས་པ་བྱེད་ཐུབ་ཡོད་ན་དེ་ཡག་ཤོས་རེད་ད། ཁོ་རང་ཡིན་ན་དགའ་པོ་བྱེད་མི་བསྡད་མཁན་ཞིག་འདུག་བསམ་ནས་སྐྱིད་པོ་ར་ཞོག་ལ། ང་ཡིན་ན་ཕ་གིར་བཙུགས་བསྡད་ནས་ཁོ་རང་ལ་སྐད་ཆ་བཤད་བཤད་ཁྱོད་པར་བླངས་བསྡད་དེ་ཡོད་མི་འདུག་དངོས་གནས་བྱས་ན། འོ་དེ། གཡོག་པོ་རྒྱུ་ངན་བྱས་ན་350་35་སྤྲད་དགོས་ཟེར་ད་ལས། ཁོ་ལ་གཡོ་སྒྱུ་བྱས་ལས་ལས་སླ་མོ་རེད། འདི་ཞུ་ཡོད། ལགས་སོ་ཨ་ནི་ད་རེད། རྣམ་པ་ཚོ་ཚང་མ་བཀྲ་ཤིས་བདེ་ལེགས། ད་ཡང་བསྐྱར་ཡང་བསྐྱར་ཟེར་བཀྲ་ཤིས་བདེ་ལེགས་མང་པོ་ཆགས་སོང་། ཨ་ནི་ཚང་མ་ཞུ་ས་ཆེ་རུ་མ་ཞུ། ད་ང་འདི་ཟ་རུ་ཟ་བཞིན་མེད་ད། ལགས་སོ་བཀྲ་ཤིས་བདེ་ལེགས། Good bye. ཟ་བ་འདི་བསྟན་དགོས་ར་ཡིན་འདི། ཨ་ཡེ་ཡེ། ད་འདི་ཡིན་ར་ཇི་མ་ད། ལོ་རེ་རྒྱ། ར་ཇི་མ་དེ་རེད། རྣམ་པ་ཚོ་ར་ཇི་མ་དང་དེ་ཆུ་རུད་ཆོ་ག་ཕེབས་ན་དཔེ་མ་སྲིད་ཞིམ་པོ་ཞེ་དྲག་འདུག་ད། འདི་ས་ཆ་ག་ས་གར་མཆོད་མི་འདུག་ས་ཆ་གཞན་པ་ལ་ཕྱིན་ན་བྲོ་བ་དང་ཁ་ཁ་རེད། འདི་གཙོ་བོ་དེ་ང་ཚོའི་བྲོ་བ་དང་ཞིམ་པོ་ཞིག་དགོས་རེད། དཔེ་ཤ་སྤྲད་ཟེར། འདི་ཡོད་ཚད་དེ་ཚང་མ་ཨ་ནི་འགྲིག་ཚར། སྐྱ་རེད། ཞིམ་པོ་རེད། ངས་བསྟན་དགོས་ར་དེ་དག་འོ་དེ་རེད། མཁྱེན་སོང་མཐོང་སོང་རྣམ་པ་ཚོ། འོ་དེ་ཞུ་ཡ་ཡིན། འོ་དེ་ཟིན་བསྟན་པ་ཡིན་པ། ལ་སེང་ད་ཡིན་མི་འདུག་ཨོ་བཀྲ་ཤིས་བདེ་ལེགས་གྲོགས་པོ་གྲོགས་མོ་ཚོ་ཚང་མ་ལོ་ལ་ཡ་ཡིན་ནི་ཕྱི་གི་ཡུལ་གྲུ་བ་ཞུ་ངེས་ད། ང་ཚོ་རྒྱ་གར་ས་ཐོག་ཞུ་ངེས། ག་ལ་མགོ་པོ་གནང་ངེས། རྡོག་རྡོག་དཀར་པོ་ལ་དཀར་པོ་གནང་ངེས་རྣམ་པ་ཚོ་ཚང་མ་ལོ་ལ་ཡ་ངས་གུས་པས་རྡོག་རྡོག་དཀར་པོའི་ཐོག་ནས་ས་གནས་སྦེལ་ཀོབ་ནས་ཨ་ནི་ཚང་མ་ལོ་ལ་དུས་ཚོད་འདི་རེད་བཀྲ་ཤིས་བདེ་ལེགས་ཡོད་ཟེར། ད་ད་ལྟ་མཚན་མོ་འདི་ལས་རེད། ཁྱེད་རང་ཚོ་ཕན་པ་དང་ཁ་ཤས་ཞོགས་ཀས་དང་ཁ་ཤས་ཉིན་གུང་འདི་འདྲ་ཡོང་སྲིད་ཀྱི་རེད་བ། ཆུ་ཚོད་ཁྱད་པར་རྒྱུ་བར་བ་འདི། ད་ང་འདི་ནས་སྦེལ་ཀོབ་ནས་ད་ལྟ་འཁྲབ་སྟོན་ཚར་སོང་ཤེས་སོང་། འཁྲབ་སྟོན་དེ་ར་འཁྲབ་རེད་མི་དཔེ་སྐྱིད་པོ་བྱུང་ཟེར། ད་ལྟ་ངས་ཆོག་པ་ཞིག་ལངས་སྐྱིད་པོ་བཟོས་བྱས་མི་དཔེ་མ་དགའ་པོ་བྱུང་སོང་བ། ཁ་སང་ཐེངས་མ་དང་འཁྲབ་སྟོན་ཞིག་འཁྲབ་ཡ་རེད་བ། དུས་དེ་བལྟས་སོང་ང་འཕྲིན་ལས་ཡོད་བ། འཕྲིན་ལས་ཡོད་དུས་ཙམ་པ་ཅིག་མཉམ་དུ་ང་རང་ཚོ་དུས་འཁྲབ་སྟོན་བྱུང་ན་བསམ་དྲན་བྱུང་བ་དེ་གནམ་གཤིས་དེ་དེ་སྤྲད་མ་སོང་། དཀོན་མཆོག་གོ་སྐབས་སྤྲད་མ་སོང་། གནམ་གྱི་ཐོག་ནས་གནམ་གཤིས་དེ་དེ་ཆར་པ་དེ་དེ་ཐོག་དེ་གནས་ཚུལ་ཆགས་བྱས་བྱུང་མ་སོང་། ཕ་གིར་འཁྲབ་སྟོན་བྱུང་མ་སོང་། འཁྲབ་སྟོན་བྱུང་མེད་ད་ནི་འཕྲིན་ལས་འགྲོ་རེ་རེ་བ་ཉིན་ཤིང་དམིགས་བསལ་ཅིག་མོ་རང་ལ་ཅིག་འཁྲབ་སྟོན་སྟོན་ན་བསམ་མོ། ད་ད་ལྟ་བར་དུ་བརྙན་ཐུང་ནས་མཐོང་བསྡད་ར་མ་གཏོགས་དངོས་གནས་འཁྲབ་པ་དེ་ད་མཐོང་ཡོད་མ་རེད། འོ་དེ་ད་ལྟ་ཆ་དེ་ཨ་འདྲི་དེ་འདྲ་གི་ཕྱི་རྒྱལ་ཨ་འདྲི་དེ་འདྲ་ད་ལྟ་བར་མཐོང་བསྡད་ཡོད་དེ་བཞིན་མོ་རང་མཐོང་ཡོད་མ་རེད། དེ་ང་རང་ཅིག་བྱུང་ན་བསམ་པའི་མོ་རང་ཡང་དེ་འདྲ་ཞིག་ནི་ལྟ་འདོད་རེད་དོ། ཁ་ཤས་ར་གནམ་གཤིས་ཀྱི་སྤྲད་མ་སོང་། གནམ་གཤིས་ཀྱི་གོ་སྐབས་སྤྲད་མ་སོང་། དེ་མེད་དུས་ཙམ་པ་ནི་མོ་འགྲོ་རེ་རེ་བ་ཉིན་ཆེ། ཨོ་འདུག་སེ་ད་རེས་ངས་འདུག་སེ་ན་སྙིང་རྗེ། ཨ་ནི་ཐུགས་རྗེ་ཆེ་གནང་ཞུ་ཡས་ཨ་འདྲི། ད་དེ་ང་མིང་ལབ་ཀྱི་མེད་རེད་བ། ཡང་མོ་རང་མ་ལབ་ལབ་གསུངས་ཟེར་བ། ཡང་དེ་ཡིན་དུས་ཙམ་པ་ལ། གཉིས་རེད་དེ་རིང་ཕེབས་ཤག་རེད་བ། རྗེ་སྦེལ་ཇམ་ནས་ཕེབས་ཤག་འོང་ནས། ཨ་ནི་ཁོ་རང་ཚོ་གིས་ད་སྤྱིར་བཏང་འཁྲབ་སྟོན་དགའ་པོ་ཞུ་ངེས་ཀྱི་ཧྥ་དེ་ཞུ་གི་ཡིན་ས། དེ་ཨིན་སི་ཊ་གྷ་རམ་དང་ཨ་ནི་སྤྱིར་བཏང་དེ་ཡུ་ཊུབ་ནང་ནས་མི་ཡོད་ན་མེད་ན་ལྟ་གི་ཡོད་ས་ཕ་རེན་ཌི་ཞུ་གི་ཡིན་ལ་ཟེར་བ། ཨ་ནི་དམིགས་བསལ་གྱི་ཅིག་ཨ་ནི་འཕྲིན་ལས་དང་ཁྱེད་རང་གཉིས་ཀྱི་ཐོག་ལ་ཨ་ནི་གནས་ཚུལ་དེ་འདྲ་འདྲ་མ་འདྲ་ཅིག་མང་པོ་བྱུང་བ་ཞིག་དཔེ་མ་སྲིད། ཨ་ནི་ཡ་ད་ལྟ་མཐུན་སྒྲིལ་དཔེ་མ་སྲིད་ཁྱེད་རང་གཉིས་ཐུགས་རྗེ་ཡག་པོ་ཆགས་པ་དེ་དཔེ་མ་སྲིད་བཀའ་དྲིན་རེད། དཔེ་མ་སྲིད་ཐུགས་རྗེ་ཆེ་གནང་ཟེར་བ་ནས་ཁོ་རང་ཚོ་གིས་ད། འཕྲིན་ལས་དང་ང་གཉིས་ཀྱི་མཉམ་དུ་ཐོག་ལ་ཡ་མཉམ་མ་གཉིས་དུ་འདིར་དེ་འགྲོ་དེ་ཏིས་ཏིས་རྩེ་ར་ཞུ་ཅིག་ཤོད་ཡོད་རེད་བ། དེ་ཡང་ཁོ་རང་ཚོ་གི་ཏིས་ལྟ་སྙིང་འདོད་བྱས་ཏིས་བདེ་པོ་མེད་མཁན་འདྲ་བྱུང་འདུག་ཡ། ཟླ་བ་གཉིས་གསུམ་ཅིག་ཁ་ཤས་ཁ་མ་ར་བྱས་ཏིས་བདེ་བ་རེད་བ། དེ་ཁོ་ཚོ་ཏིས་སེམས་སྡུག་ར་བྱུང་ཤག་རེད་བ། སྙིང་རྗེ། མཉམ་དུ་ག་དུས་བྱུང་ན་བསམ་དེ་འདྲས་ཀྱི་བསམ་བློ་འཁོར་བསྡད་འདུག་བ། སྙིང་རྗེ། ད་དེ་ནས་ཐོབ་རྒྱག་དགོས་རྒྱུ་ཞིག་ད་ཐོབ་འདྲ་དེ་འདྲ་བཏང་རྒྱུ་གི་ཅིག་མོ་རང་གི་ཐོག་ནས་འདི་བྱེད་རྒྱུ་དེ་ཞིག་ཡོད་རེད་བ། ད་ང་རང་གི་ཐོག་ནས་ཡང་མ་བྱས་མོ་ལ་བྷི་ལེ་སིང་སྤྲད་ཡ་དང་མོ་རང་ཕ་གིའི་ཀོ་ཧྥི་ཤོབ་དུ་བསྡད་བྱས་དེ་བརྙན་ཐུང་ཚང་མ་མཐོང་འདུག་ཨ་མི། ད་འདི་མཐོང་དུས་དཔེ་མ་སྲིད་དགའ་བོ་བྱུང་ཤག་ནས། རྡོ་རྡོ་ལགས་དངོས་གནས་འདི་འདྲའི་ད་དཔེ་ས་ཅིག་འཁྲབ་གི་རེད་བསམ་དྲན་མ་བྱུང་། ད་རྡོ་རྡོ་ལགས་དངོས་གནས་ཕེབས་བསུ་ཞེ་པོ་ཞུས་ས་ས་འཕྲིན་ལས་ལགས། ད་ཡིན་ནའི་ག་རེ་ཡིན་ནའི་ང་རང་སི་སི་ཊར་འདྲ་བོ་ཅིག་རེད་བ། ཡིན་ནའི་ཅེ་ག་རེ་ཡིན་ནའི་མིན་ནའི་མོ་རྒྱ་རི་མོ་རྒྱ་རི་ག་རེ་རྒྱ་ནའི་ངའི་སེམས་གཏིང་ལ་ངས་དངོས་གནས་མོ་རང་ཅོ་ཅོ་རྩིས་ཤིག་བཞག་ཤོག་ད་ངས་མོ་ང་རང་སྤུན་ཀྱག་བུ་མོ་ཆུང་བ་རྩིས་ཤིག་རེད་བ། ཉིན་ཆེ་ང་ལས་ལོ་ཆུང་གི་རེད། ཨ་ནི་དེ་ནང་མི་ཁོ་རང་ཚོ་གིས་ད་ཁོ་རང་གི་དམག་ཁྱོ་གའི་དམག་མི་ཚང་མ་དཔེ་མ་སྲིད་ཡག་པོ་ཞེ་དྲག་རེད་བ། ནས་དེའི་ཐོག་ལ་མོ་རང་གི་བསྟོད་བསྔགས་ཆིག་བསྡད་ཡིན་ནས། ཨ་ནི་ངའི་བསམ་གཞིག་ལས་དེ་འདྲ་བྱས་ནས་རྒྱན་བཅུ་པ་ཡོད་པ་དེ་ཡག་པོ་ཞུ་ཡོད་རེད་བསམ་བསམ་བཞིན་དུ་དེ་འདྲ་དྲན་སོང་བ། ཡང་མོ་རང་བཤད་རྒྱུ་དེ་འདྲ་ཞིག་ངས་མཐོང་མ་མྱོང་ར། ད་རྩ་བ་ནས་བྱེད་སྟངས་མོ་རང་གི་ད་ཁྱོ་གའི་ནང་མི་ག་འདྲ་ཞིག་ངས་ཞེ་དྲག་ཧ་གོ་མེད་ར། ང་ཤུགས་ཆེ་གཏམ་ས་ད་དེ་དེར་བ། འོ་འདི་རེད། སྤྱིར་བཏང་ད་ང་ཞི་ལུ་རྙིང་པ་གི་དང་པོ་ཁང་གི་མདུན་དུ་ང་ཡོད་ན་མེད་ན་པ་ཅན་ང་རེད་རེད་བ། འོ་འདི་འདི་ཙམ་པར་ད་ད་རེས་དུས་ཚོད་འདི་ལས་དཔེ་མ་སྲིད་མི་ཚང་མ་སྐྱིད་པོ་ཞུ་བྱུང་ཟེར་བ་ཡང་མེད། ཁ་སང་དེ་འཁྲབ་སྟོན་མ་བྱུང་བ་ར་འདི་ནི་འཕྲིན་ལས་ཡོད་རེད་པས། ཆར་པ་བརྒྱབ་བྱས་ནས་མ་བྱུང་བ་བྱས། མོ་རང་ཐེབས་བྱུང་ར། དུས་ཚོད་ཡོད་མ་རེད་མོ་རང་གི་དུས་ཚོད་ཐུང་ཐུང་ཞིག་སྐབས་ལ་ང་ཚོ་མང་པོ་བྱས་ནས་མོ་རང་མཇལ་འཕྲད་བྱུང་བ་རེད། མང་པོ་སོ་སོའི་བི་ཝར་མང་པོ་བྱས། དུས་ཚོད་སྐྱིད་པོ་ཞུ་བྱུང་ཤག་མོ་རང་སྙིང་རྗེ། ད་ཐོབ་རྒྱ་ལ་ཏིག་དེ་ད་དེ་གཤག་བཅོས་དེ་ཏོག་ཙམ་པོ་རོབ་ལེམ་ཆགས་པ་མ་གཏོགས་དེ་འདྲ་ཞིག་དེ་ཡོང་གི་རེད་བསམ་པ་དྲན་གྱི་མ་རེད་བ་ཡ། ཡིན་ནའི་ད་སག་སེས་ཡག་པོ་བྱུང་ཤག་དཔེ་མ་སྲིད་དགའ་པོ་བྱུང་རེད་བ། ད་ལྟ་ཁོ་རང་མོ་རང་ཕ་གིའི་བཞུགས་ས་ས་ཆ་ལ་སླེབས་བྱས། ད་ད་ལྟ་ཕྱག་ལས་ཏོག་ཙམ་ང་ད་ཡོད་མ་རེད། མོ་རང་སྙིང་རྗེ། ད་ད་ལྟ་དམག་དེ་ཡག་པོ་ཤོད་མི་འདུག་ལམ་སང་ཕྱག་ལས་ཡོང་མ་རེད་བ། འོ་དེ་འདྲའི་ཐོག་ལ་ཡིན་ན་མོ་རང་ཏོག་ཙམ་ཏིག་ད་ལན་དེ་ལ་འགྲོ་སོང་ཆེན་པོ་ཞིག་ཕྱིན་ཡོད་རེད་བ་སྙིང་རྗེ། འོ་འདི་རི་ཀ་བ་རི་དེ་མགྱོགས་པོ་ཆགས་བྱས། ཨ་ནི་མགྱོགས་པོ་བྱས་ལམ་དང་གང་ཅིའི་ཐོག་ནས་བཟང་པོ་ཡོང་ཡག་གི་སྨོན་ལམ་ཡོད་ཞུ་ཡ་ཡིན། ད་འཕྲིན་ལས་ལགས། ཨ་ནི་ལས་ཀ་དང་གང་ཅིའི་ཐོག་ནས་ཏོག་ཙམ་ཏྲ་ཡག་པོ་བྱེད་རག་གི་སྨོན་ལམ་ཡོད་ཞུ་ཡ་ཡིན་ད། ལགས་སོ། ཨ་ནི་ད་རེས་འདི་འདྲ་ཞིག་ཐོག་ནས་ནི་ད་ལན་ཁྲིད་སྟོན་དུ་དཔེ་མི་སྲིད་སྐྱིད་པོ་བྱུང་། ཁོ་རང་ཚོ་ངན་པ་གནང་སོང་བ་འདི་ཉང་ལ་སྙིང་རྗེ། ཨ་ནི་འཕྲིན་ལས་དང་ཁྱོད་རང་གཉིས་མཐུན་ལམ་ཆགས་པ་དང་། ཨ་ནི་འདི་ནས་ཞིག་གིས་ད་ལན་རྡོག་རྡོག་ལ་འཁྲབ་སྟོན་ཞེ་པོ་ཞིག་གནང་སོང་། ང་ཚོ་དཔེ་དགའ་བོ་བྱུང་ཟེར་བ། སྒོར་མོ་1000་1000་རེ་སྤྲད་ཟེར་བ་སྙིང་རྗེ་ཁོ་རང་གཉིས། ཨ་ནི་མིང་མ་ལབ་ཅེས་གསུངས་ཟེར་བ་ཡིན། ཡིན་ན་ཡིན་ནའི་མིང་མ་ལབ་ཅེས་ལབ་མ་པ་ཡིན་སྙིང་རྗེ། ཁོ་རང་ཚོ་གཅིག་ཡོད་རེད་བ། ཡང་ཁ་ཤས་ཀྱིས་འདི་ན་ལ་ཡང་འདྲ་མ་འདྲ་བཤད་མཁན་དེ་འདྲ་ཡོད་རེད་བ། ཡང་འོ་འདི་ ཨ་ནི་འདི་སོང་ཙང་ནི་ཟེར་ཐུགས་རྗེ་ཆེ་གནང་ཞུ་ཡོང་ནས་བཀའ་དྲིན་ཆེན་པོ་རེད་ལེ། ད་སྤུན་ཀྱག་གི་དེ་འདྲའི་ཐོག་ལ་ཁྱེད་ཀྱིས་དོ་སྣང་མེད་དུས་ཙམ་པ་མི་གྲོགས་པོ་དང་གྲོགས་མོས་ཀྱིས་དེ་འདྲ་བྱས་ནས་བསམ་བློ་ཞིག་བཏང་ནས་ངའི་འཁྲབ་སྟོན་དེ་དེ་འདྲ་ཞིག་དང་ཀུན་སྤྱོད་དཔེ་ཡག་པོ་འཁྲབ་འདུག་ཟེར་ཁོ་རང་ཚོ་དགའ་བསུ་བྱས་ནས་དེ་འདྲ་ཞིག་གནང་བ་དེ་དཔེ་མ་སྲིད་ཐུགས་རྗེ་ཆེ་གནང་ཞུ་ཡོང་ནས། མི་ཚེ་འདི་ན་འདི་འདྲ་ཞིག་ཀུན་སྤྱོད་ཟེར་ཡོང་གི་རེད་བསམ་དྲན་མ་གྱུར་བ་ཡིན་ནའི་རྣམ་པ་ཚོ་གིས་འདི་འདྲའི་དགའ་བོ་བྱས་ནས་གནང་བ་དེ་དཔེ་མ་སྲིད་ཐུགས་རྗེ་ཆེ་གནང་ཞུ་ཡིན། ཡིན་ནའི། སྐད་ཆ་ཡག་པོ་ཐོག་ལ་ཁ་ཤས་རྒྱབ་ལོགས་ཁ་བཏང་མཁན་མང་པོ་ཞིག་ཡོད་རེད་བ། འདི་ཚོ་ལ་སྐུ་མཁྱེན་ཐུགས་རྗེ་གཟིགས། ངས་ག་རེ་ལབ་ཡིན་ཟེར་ན། ཞེ་དྲག་ཞུ་ཡས་གང་ཡང་མེད་རེད་བ། གོང་དུ་ངས་སྔོན་མ་འདི་ངས་ལ་ངས་སྐད་རིང་བཟོས་འདི་ལ་ངས་སྐད་ཆ་བཤད་ཤོར་བ། འདི་ཡང་ངས་ཡག་པོ་བཤད་ས་འདི་ཚོ་རྣམ་པ་ཚོ་འདི་མ་དྲན་རོགས་བྱེད་རེད་བ། ཡང་ཁོ་ཚོ་ལ་འདི་འདྲའི་ལབ་ཤེས་ལ་འདི་ལབ་དགོས་དེ་གལ་ཆེན་པོ་ཞེ་དྲག་རེད་ཤེས་རེད་བ། ཡང་འོ་ན་བསམ་བློ་བཏང་བས་ན། ཕོ་ལོ་སྟག་གི་ཅིག་བཤད་ཡིན་དུས་ཙམ་པ་ལ་འདི་ལ་ཡང་ཚུར་ང་ལ་མདའ་ཟུག་པས་ན་ང་ལ་གནོད་སྐྱོན་ཁྱོན་ནས་ཡོང་མ་རེད། ང་སྟག་ཟེར་དུས་ཙམ་པ་ལ་ཁོ་ལ་སྒྲུང་ཞིབ་ཤོར་ཕོ་ལོ་སྟག་ལ་ཡིན་དེ་ན། འོ་འདི་འདུག་བུ་མོས་འདྲ་མ་འདྲ་གི་གནོད་པ་བཏང་ཡིན་དེ་ཁྱོན་ནས་ཟུག་མ་རེད་ཁོ་ལ་ཡང་། འོ་འདི་འདྲ་ཤོར་རེད། ད་བུ་ཁྱད་མཚར་འགྲོ་འདི་འདྲ་གི་ཟུག་པས་ན་ཟུག་ཡ་གི་ཡོད་མ་ད་སྟག་ལོ་འདི་གི་ད་སྒྲུང་མང་པོ་ཤོར་རེད། འོ་འདི་འདྲ་འདི་བཤད་དགོས་རྒྱུ་མཚན་མི་འདུག་རེད་བ། ཡིན་ནས་འདི་འདྲའི་ཁ་ཤས་མི་100་ནང་ནས་མི་10་ཟེར་འདྲ་ཡོང་ཟེར་འདྲ་མ་རེད་བཤད་མཁན་དེ་གང་བྱུང་མི་བྱུང་དྲན་ངེས་དེ་འདྲ། འོ་འདི་ཚོ་ལ་ག་རེ་ལབ་ཡིན་ཟེར་ན་རྣམ་པ་ཚོ་ཚང་མ་ང་ལ་ད་ལྟ་འདི་དགའ་བོ་གནང་མཁན་ཚོ་ཐུགས་རྗེ་ཆེ་གནང་། དཀོན་མཆོག་ལམ་དང་གང་སང་ཉིན་ནས་ཡག་པོ་ཡོང་བ་ཤོག་སྨོན་ལམ་ཡོད། མཆོད་རྟེན་མི་འགྱུར་རྡོ་རྗེ་ག་དུས་སྐོར་ར་གཅིག་ཕྱིན་པས་ན་ངས་ཁྱེད་རང་རྣམ་པ་ཚོ་ལ་ང་ལེགས་པོ་གནང་མཁན་ཚང་མ་ལ་ངས་དུས་ནས་ངས་དུས་སྨོན་ལམ་རྒྱབ་གནང་གི་ཡོད། ད་ཚོ་སྣང་དག་རྩ་བ་ནས་མེད། བསམ་བློ་དཀོན་མཆོག་སྐྱིད་པོ་ཆེན་ཞུ་རོགས་ཞེས་ཟེར། ཡིན་ནའི་སྡུག་ཅག་ལབ་མཁན་ཟེར་ཡོད་ར། འདི་ལ་ངས་ག་རེ་ལབ་ཡིན་ཟེར་ན་སྐོར་ར་ག་དུས་ནས་སྡུག་ཅག་ལབ་མཁན་ཟེར་ཡོད་ར། འདི་ལ་སྐྱག་པ་ཟ། འོ་དུ་སྐྱག་པ་ཟ། ད་འདི་སྡུག་ཅག་ལབ་མཁན་འདུག་ཟེར་ད། ངས་ཕ་གི་སྐོར་ར་མཆོད་རྟེན་འདི་སྐོར་ར་ཅིག་ཕྱིན་ར། སྡུག་ཅག་ལབ་མཁན་ཀླད་པ་ནང་འཁྱེར་ནས་འདི་ཚོ་ཚང་མ་ལ་ངས་སྐྱག་པ་ཟ་འདུག་ཟེར་ལབ་ཡིན། འོ་འདི་རེད་ད། འདི་ཁོ་ཚོ་སྡུག་ཅག་ལབ་མཁན་ཆོ་རེད། འདི་མུ་མཐུད་མི་ཚེ་ཁོ་ར་སྡུག་ཅག་ལབ་བསྡད་ཀྱི་རེད། འདི་ནང་མི་ཁོ་ར་སྡུག་ཅག་ལབ་བསྡད་མཁན་རྐྱང་རྐྱང་རེད། འོ་དེ་འདྲའི་ཞིག་འདུག་པ། ཁོ་ཚོ་ལ་ཕོག་ཡ་ཐོག་ལ་ཡ་ངས་སྐྱག་པ་ཟ་ལབ་ཡོད། འོ་དེ་ཡག་པོ་བྱེད་མཁན་ལ་དཔེ་མ་སྲིད་ཐུགས་རྗེ་ཆེ་དགའ་སྤྲོ་ཆེ་དུ་ཞུ་ཡ་ཡིན། འདི་ནང་བཞིན་གྱི་ངས་སྨོན་ལམ་མུ་མཐུད་ནས་རྣམ་པ་ཚོ་ཚང་མ་ནང་མི་དང་སྤུ་གུ་དང་ཚང་མ་སྐྱིད་པོ་ཐང་པོ་ཡོད་པ་གི་སྨོན་ལམ་མུ་མཐུད་ནས་རྒྱག་གི་ཡིན་ཞུ་ཡ་ཡིན། འོ་འདི་བཀྲ་ཤིས་བདེ་ལེགས་རྣམ་པ་ཚོ་ཚང་མ། ད་རིང་ང་ཨ་འདྲེ་གཉིས་ཀྱི་འདུག་སེ་བརྙན་པར་གནང་བ་དེ་ཐུགས་རྗེ་ཆེ་གནང་ཞུ། ཡང་བསྐྱར་ཞིག་རྣམ་པ་གཉིས་དེ་ནས་མིང་བཤད་མི་ད་ཡིན། ཁྱེད་རང་གནང་རྒྱུ་དེ་དཔེ་མ་སྲིད་དགའ་པོ་ཞེ་དྲག་བྱུང་། དེ་འདྲའི་ཐོབ་རྒྱག་པ་ཅིག་གནང་བ་དེ་ངེད་ཀྱི་འཁྲབ་སྟོན་བལྟས་ནས་ཁྱེད་རང་ཚོ་དགའ་ནས་འདུག་སྤྲད་པ་དེ་དཔེ་སེམས་པ་སྐྱིད་པོ་བྱུང་ར། འདི་ནང་བཞིན་མི་མང་པོ་ཞིག་སེམས་པ་དགའ་པོ་ཆགས་ཡ་རེད་བ། ངས་ཆོབ་ར་ལངས་དུས་འོ་འདི་ཐོག་ལ་རྣམ་པ་ཚོ་ཚང་མ་ལ་སྐྱིད་པོ་ཡོང་བ་དེ་ངེད་ཀྱི་ཐམས་ཅད་ལ་ཡ་ཝེལ་ཀམ་སྤྲད། ག་དུས་ཡིན་ནས་ངས་སྐྱིད་པོ་བཟོ་ཡ་ཡིན་ཞུ་ཡ་ཆེ། འོ་ད་རེད། བཀྲ་ཤིས་བདེ་ལེགས། རིག་གཞུང་རྙིང་པ་དང་པོ་སྦེལ་ཀོབ་པའི་ཡོད་ན་མེད་ན་ང་ཚོ་ཀེམ་དང་པོ་དེ་ཨོལ་ཝེས་ཕར་སི་ཊི་རེད་ད། འོ་འདི་གི་རྣམ་པ་ཚོ་ལ་ངས་ཞུ་གི་ཡོད། རིག་གཞུང་རྙིང་པ་དང་པོ་ཁང་ཀླད་བདུན་ཐོག་ང་དཔའ་ཆེན་བསྟན་འཛིན་རྡོ་རྗེ་ཟེར་ན། ང་ར་དང་རྡོབ་རྡོབ་དཀར་པོ། ད་ངའི་ཕ་དེ་ག་འདྲ་ཡོད་ཚང་མས་ཧ་གོ་རོགས། ཡིན་ནའི་སྒྲུང་བཤད་དགོས་མེད་གོ། ད་ག་རེ་བཀྲ་ཤིས་བདེ་ལེགས། འདི་རྒྱབ་ལོགས་ཁ་མ་བཏང་ཞིག་སྐུ་ཞིག་དགོངས་དག་ཐུགས་བདེན་རྣམ་པ་ཚོ་ཚང་མ་ལ་འདི་མ་ཤེས་རོགས་བྱེད་ཞུ་ཡ་ཡིན། འོ་གོང་དུ་ངས་སྤྲད་སོང་། འདི་སྤྲད་ཀྱི་ད་རང་ཅག་འོ་འདིར་ཞུ། བཀྲ་ཤིས་བདེ་ལེགས་རྣམ་པ་ཚོ་ཚང་མ་ཞལ་ལག་མཆོད་མེད་ན་ཞལ་ལག་མཆོད་རོགས་ཞིག་ད་ལྟ་ཞོགས་ཇ་མཆོད་མེད་ན་ཞོགས་ཇ་མཆོད་རོགས་ཞིག་ནང་ལ་ཇི་ལྟར་ཡང་སོ་སོ་འཚོ་བ་དེ་སྐྱིད་པོ་བྱས་ནས་སྐྱེ་དམན་དང་ཁྱོ་ག་མཉམ་དུ་བཞུགས་ནས་སྐྱིད་པོ་བཏང་ཡིན་ན་སྐྱིད་པོ་བཏང་རོགས་ཞིག་འོ་ད་རེད། བཀྲ་ཤིས་བདེ་ལེགས།